བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་རང་ཚང་མ་སྐུ་གཟུགས་བདེ་པོ་ཡིན་པས། ངེད་ཀྱིས་དེ་རིང་ཁྱེད་རང་ཚོ་ལ་ག་རེ་ཁྲིད་ཀྱི་ཡིན་ཟེར་ན། ང་ཚོ་མིག་ནད་པ། ཨ་ནི་མིག་སྐྱོ་བོ་ཡོད་རྒྱུ། ཨ་ནི་ང་ཚོའི་གི་གློག་བརྙན་དེ་འདྲའི་སྒང་ལ་མང་པོ་ལྟ་བྱས་ལས་ཀ་བྱེད་མཁན་མང་པོ་ཡོད་པ། ཁྱེད་རང་ཚང་མ་ཆེད་དུ་ངེད་ཀྱིས་མིག་ནད་པ་ལ་ལུས་རྩལ། ལུས་སྦྱོང་ཁ་ཤས་ཤིག་དེ་ཁྲིད་གནང་གི་ཡིན། ལུས་སྦྱོང་དང་པོ་རུ་ཆ་བཞག་པ་ཡིན་ན། ཁྱེད་རང་ཚོ་གིས་ནི་མིག་དེ་ཡར་མར་ཤུགས་བྱས་ནས་བརྡབ་བྱས་ནས་ར། བཙུམ་བཏང་མིག་བཙུམ་མིག་བཏང་མིག་བཙུམ་མིག་བཏང་ཐེངས་མ་10་གནང་བྱས་ར། ཨ་ནི་10་གནང་ཚར་བའི་རྗེས་སུ་ལ་ཁྱེད་རང་ཚོ་མིག་དེ་བཙུམ་བྱས་ཏེ་དབུགས་གཏོང་ན་ཡར་མར། དབུགས་ཡར་ལེན་མར་བཏང་ཐེངས་མ་ལྔ་འདུག་སེ་གནང་། ཡང་མགོ་ནས་མིག་ཐེངས་མ་གསུམ་10་བརྡབ་བརྡབ་བྱས་བྱས་ར། དཔེར་ན་ཆ་བཞག་ན། མིག་ཡར་མར་ཐེངས་མ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10་བརྡབ་ཚར་སོང་། མིག་བཙུམ་བྱས་ནས་དབུགས་ཡར་ལེན། མར་བཏང་། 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 འདུག་སེ་བྱས་ཐེངས་མ་ལྔ་གནང་སོང་བ། ད་འདི་ཐེངས་མ་གསུམ་གནང་དགོས། ད་ཡང་བསྐྱར་ཐེངས་མ་གཉིས་པ་འདི་ད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། མིག་བཙུམ་བྱས། དབུགས་ཡར་ལེན། མར་བཏང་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 ། ཐེངས་མ་ལྔ་གནང་སོང་། ད་མཐའ་མ་དེ་ཡིན་ད། འོ་ནི་ཡང་བསྐྱར་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10་གང་མགྱོགས་མགྱོགས་བྱས་བྱས། ཡང་མིག་བཙུམ་བྱས་དབུགས་གཏོང་ནས་ཐེངས་མ་ལྔ། གཅིག་ཡར་ལེན། མར་བཏང་། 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 ལྔ་ཆགས་སོང་བ། འདི་ལུས་སྦྱོང་དང་པོ་དེ་ཡིན་ད། ལུས་སྦྱོང་གཉིས་པ་རུ་ཆ་བཞག་པ་ཡིན་ན། ད་མིག་དག་གི་ལུས་རྩལ་གཉིས་པ་རུ་ཆ་བཞག་ན། ང་ཚོའི་མིག་རིལ་དེ་ཡར་གནམ་ལ་ཡར་བཏགས། མིག་རིལ་དེ་མར་ས་ལ་བཏགས། བྱས་ཙང་ང་ཚོ་གི་ཡར་དང་མར་ར། དབུགས་ཡར་ལེན། གནམ་ལ་ཡར་གཟིགས། དབུགས་མར་བཏང་། མར་གཟིགས། ད་འདིའི་ལུས་སྦྱོང་གཉིས་པ་འདི་ཐེངས་མ་10་གནང་ཡིན་ད། ཡར་གཟིགས། མར་གཟིགས། ཡར་གཟིགས། མར་གཟིགས། ཡར་གཟིགས། མར་གསུམ། ཡར་གཟིགས། མར་བཞི། ཡར་གཟིགས། མར་ལྔ། ཡར་གཟིགས། མར་དྲུག། ཡར་གཟིགས། མར་བདུན། ཡར་གཟིགས། མར་བརྒྱད། ཡར་གཟིགས། མར་དགུ། ཡར་གཟིགས། མར་10། ལུས་སྦྱོང་གཉིས་པ་དེ་ཆགས་སོང་བ། ད་ལུས་སྦྱོང་གསུམ་པ་རུ་ཆ་བཞག་ན་ང་ཚོ་གཡས་དང་གཡོན་ལ་གཟིགས། འདུག་སེ་ནི་ར། གཡས་ལ་གཟིགས། མིག་གཉིས་ཆ་གིས་གཡས་ལ་གཟིགས། གཉིས་པ་དེ་གཡོན་ལ་གཟིགས། ད་འདི་ལུས་སྦྱོང་འདི་གསུམ་པ་དེ་ད། ཚང་མ་མཉམ་དུ་ཡིན་ད། གཡས་ལ་གཟིགས། གཡོན་ལ་གཟིགས། གཅིག་བྱས། ང་ཚོ་མགོ་དེ་ཡར་མགོ་སྐྱོར་མ་བཏང་བ་བྱས། མིག་རིལ་གཅིག་པོ་ཡིན་ད། གཡས་ལ་གཟིགས། གཡོན་ལ་གཟིགས། གཉིས། གཡས། གཡོན། གསུམ། གཡས། གཡོན། བཞི། གཡས། གཡོན། ལྔ། གཡས། གཡོན། དྲུག། གཡས། གཡོན། བདུན། གཡས། གཡོན། བརྒྱད། གཡས། གཡོན། དགུ། གཡས། གཡོན། 10། ཚར་སོང་བ། ལུས་སྦྱོང་གསུམ་པ་དེ། ཁྱེད་རང་དཀའ་ལས་ཁག་པའི་ལྟ་བུ་བཟོ་བ་དང་མིག་ལ་དེ་མགོ་ཡུ་འཁོར་ཡ་ལ་ག་འདྲས་འདྲ་བྱུང་བ་ན་ག་དུས་ན་མིག་བཙུམ་བྱས་ངལ་གསོ་རྒྱབ་ཏོ་ཞེས་ཞུ་ར། བྱེད་ལ་ཅི་མེད་པ་ཡིན་ད། འོ་ཡ། ད་ལུས་སྦྱོང་བཞི་པ་དེ་ཆ་བཞག་ན་ང་ཚོའི་གི་མིག་རིལ་འདི་གཡས་ཕྱོགས་ལ་སྐོར་ར་རྒྱག་ཡ་ཡིན་ད། ཁང་པའི་གཡས་ག་ཚོད་གཟིགས་འདུག་འདུག་ཚང་མ་གཡས་ཕྱོགས་ལ་སྐོར་ར་རྒྱབ། གཅིག། མིག་རིལ་འདི་ཡར་སྐོར་ར་རྒྱབ། མར་སྐོར་ར་རྒྱབ། མགོ་མ་གཡུག་པ་བྱེད་ར། གཉིས། གསུམ། བཞི། ལྔ། གཡོན་ལ་གཟིགས། གནམ་ལ་གཟིགས། གཡས་ལ་གཟིགས། འོག་ལ་གཟིགས། དྲུག། བདུན། བརྒྱད། དགུ། 10་ཐམ་པ་ཆགས་སོང་བ། ད་དེ་ནས་ང་ཚོ་གཡས་ཕྱོགས་ལ་སྐོར་ར་རྒྱག་པ་ནང་བཞིན་གཡོན་ཕྱོགས་ལ་སྐོར་ར་རྒྱག་ཡིན་ད། ང་ཚོ་གཡས་ལ་གཟིགས། གནམ་ལ་གཟིགས། གཡོན་ལ་གཟིགས། འོག་ལ་གཟིགས། གཅིག། གཉིས། གསུམ། བཞི། ལྔ། དྲུག། བདུན། བརྒྱད། དགུ། 10། འོ་ཡ། དཔེ་ཡག་པོ། ད་ལུས་སྦྱོང་བཞི་ཚར་སོང་བ། ད་ལུས་སྦྱོང་ལྔ་པ་རུ་ཆ་བཞག་པ་ཡིན་ན། ང་ཚོའི་གི་ལག་པའི་མཛུབ་གུ་གཅིག་བྱེད་ར། དེ་ཁྱེད་རང་ཚོས་དེ་སྣ་ཁུག་རྩིབ་ཏོ་ལ་བཞག་སྣ་ཁུག་རྩིབ་ཏོ་ལ་བཞག་བྱས་ནས་ཕར་ཐག་རིང་པོ་ཁ་ཐུག་བྱས་ནས་ར། མར་མ་འགྲོ་བྱས། ཡར་མ་འགྲོ་བྱས། ཕར་ཁ་ཐུག་ཕར་ཁ་ཐུག་འགྲོ་བྱེད་ར། དུས་མདུན་ལ་གཟིགས་བྱེད་ར། ཁ་ཐུག་འགྲོ་བྱས། མིག་གཉིས་ཆ་མཛུབ་གུ་རྩིབ་ཏོ་དེ་ལ་གཟིགས་བྱས། ཕར་ག་ཚོད་བཏང་ཐུབ་ཐུབ་བཏང་། དེ་ནས་ཚུར་ག་ཚོད་སྣ་ཁུག་རྩིབ་ཏོ་བར་དུ་རང་འཇགས་ཁྱེར་ནས་ཤོག་མིག་འདི་རང་ཉིད་འདི་ག་དུས་ན་ལག་པའི་མཛུབ་གུ་རྩིབ་ཏོ་དེ་རང་གཟིགས་བྱེད་ར། ཕར་འཐེན་རྒྱུ། ང་ཚོ་མིག་ཟུར་ལོག་རུ་ཆགས་སྲིད་ཀྱི་རེད་བ། དེ་ལ་དེ་མཛུབ་གུ་རྩིབ་ཏོ་རང་ལ་གཟིགས་ཡིན་ད། གཉིས་བྱས། མཛུབ་གུ་རྩིབ་ཏོ་དེ་རང་ལ། གསུམ་བྱས། བཞི་བྱས། ལྔ་བྱས། དྲུག་བྱས། བདུན་བྱས། བརྒྱད་བྱས། དགུ་བྱས། 10། ཚར་སོང་བ། ད་ལུས་སྦྱོང་མཐའ་མ་དེ་ང་ཚོའི་གི་ལག་པ་གཉིས་ར། ཚ་བོ་ཚ་བོ་བཟོས་བྱས། ལག་པའི་མཐིལ་སྒོར་སྒོར་གཉིས་ཤིག་འདུག་ཨ། དེ་ག་ཚོད་ཚ་བོ་བཟོས་ཐུབ་ཐུབ་བཟོས། བཟོས་ཚར་བ་གཞུག་ལ་ལག་པ་མཐིལ་དེ་རང་ཉིད་ཀྱི་དྲོད་ཅིག་འདུག་ཨ། འོན་ཏེ་མིག་བཙུམ་བྱས་བྱས། མིག་དེ་བཙུམ་བྱས་མིག་སྒང་ལ་འདུག་སེ་སྦྱར་བྱས། དྲོད་དེ་ཡར་མིག་ལ་ཡར་ཚོར་ད། ད་ང་ཚོ་གཟུགས་པོ་ལ་ང་ཚོའི་གི་ཨིན་སྐད་ཐོག་ནས་ལབ་ན་མ་སཱཇ་བཏང་གི་རེད་ར། ད་ག་ནང་བཞིན་གྱི་ང་ཚོའི་མིག་རིལ་ལ་ད་མ་སཱཇ་ན་དམིགས་བསལ་གྱི་འདུག་སེ་བྱེད་མ་དགོས་ཏེ། ལག་པ་གཉིས་ཀྱི་དྲོད་ཡོད་རྒྱུ་དེ་བྱས་པ་ན་ང་ཚོའི་གི་མིག་རིལ་གྱི་ནང་ལོགས་ལ་ཡོད་རྒྱུ་རྩ་ཤ་རྣག་ག་རེ་ཚང་མ་ལ་ལྷོད་ལྷོད་བྱས་དྲོད་འཁོར་དུས་ཙམ་པ་ལ་ང་ཚོའི་གི་གཟུགས་པོ་ལ། ང་ཚོའི་གཟུགས་པོ་མཁྲེགས་པོ་ཡོད་ན་ཆུ་ཚ་བོ་སྦྱར་གྱི་འདུག་ཨ། ང་ཚོའི་གི་པེག་དེ་འདྲ་ཚ་བོ་ཚ་བོ་སྦྱར་གྱི་འདུག་ཨ། ཆུ་ཚ་བོ་སྦྱར་བ་ནང་བཞིན་གྱི་ང་ཚོའི་མིག་ནང་ལོགས་ལ་ལྷོད་ལྷོད་བྱས་བྱས། འདི་གི་མིག་ལ་དཔེ་ཕན་པོ་ཡོད། ངལ་གསོ་རྒྱག་ད་དེ་ནས་མིག་ལ་ད་ང་ལ་ཁོ་ལ་མ་སཱཇ་བཏང་བ་ནང་བཞིན་གྱི་འདི་བྱས་ནས་ཁེ་ཕན་ཆེན་པོ་ཡོད་རེད་ས། ད་གལ་སྲིད་ཁྱེད་རང་ཚོ་ད་དུང་དུས་ཚོད་ཡོད་པ་ཡིན་ན་ལུས་སྦྱོང་མཐའ་མ་དེ་ག་རེ་ཡིན་ཟེར་ན། ང་ཚོའི་གི་ནོར་རྟགས་ཅིག་རྒྱག་ཡོད། ནོར་རྟགས་དེ་རྒྱག་སྟངས་དེ་ག་འདྲ་རེད། ཨེ་འདྲས་ཨེ་འདྲས་རེད། བྱས་ཙང་ང་ཚོའི་མིག་དེ་དང་པོ་དེ་ནོར་རྟགས་གཅིག་དེ་ཡིན་པ་ཡིན་ན་ནི་དེ་ང་ཚོའི་གི་གཡོན་དང་ཐོག་ཁ་གི་དཀྱིལ་མ་དེ་ལ་གཟིགས། ཨ་ནི་མར་གཉིས་པ་དེ་ལ་ང་ཚོའི་གི་གཡས་དང་མར་འོག་གི་དཀྱིལ་མ་དེ་ལ་གཟིགས་བྱས་ནས། ཆུ་ཚོད་རུ་ཆ་བཞག་པ་ན་ཕལ་ཆེར་ཆུ་ཚོད་ནི་ཆུ་ཚོད་4་པ་ཟེར་འདུག་ཨ། ཆུ་ཚོད་4་པ་ཟེར་དེ་གང་ཆུ་ཚོད་11་ཟེར་འདུག་ཨ། ཆུ་ཚོད་11་ལ་གཟིགས། ཆུ་ཚོད་4་པ་ལ་གཟིགས། ཆུ་ཚོད་11་ལ་གཟིགས། ཆུ་ཚོད་4་པ་ལ་གཟིགས། མིག་དེ་སྐོར་ར་གཅིག་པོ་རྒྱག་ཡིན་ད། དེ་བྱས་པ་ནང་བཞིན་གྱི་ང་ཚོ་དེ་ཆུ་ཚོད་དང་པོ་ལ་གཟིགས། ཆུ་ཚོད་བདུན་པ་ལ་གཟིགས། དང་པོ་ལ་གཟིགས། བདུན་པ་ལ་གཟིགས། དང་པོ་ལ་གཟིགས། བདུན་པ་ལ་གཟིགས། འདུག་སེ་བྱས་གྲངས་ཀ་10་10་ཁྱེད་རང་དུས་ཚོད་ཡོད་པ་ན་འདུག་སེ་བྱས་གནང་རོགས་གནང་ཞེས། ཨ་ནི་དེ་གི་གློག་བརྙན་དེ་ངས་ཁྱེད་རང་ཚང་མ་ལ་ཕན་པོ་ཡོད་པའི་སྨོན་ལམ་ཡོད། ཁྱེད་རང་ཚོ་ཁྱེད་རང་སོ་སོའི་ཕ་མ་སྤུན་ཀྱག་གྲོགས་པོ་གྲོགས་མོ་སུ་འདྲ་ཅིག་ལ་མིག་ནད་པ་ཡོད། མིག་ཤེལ་མང་པོ་གྲངས་ཀ་མཐུག་པོ་གོན་གྱི་ཡོད་པ་ནང་བཞིན་གཅིག་པུ་མེད་པ། ཨ་ནི་ང་ཚོ་གི་གློག་བརྙན་ཁང་ལ་དེ་འདྲའི་སྒང་ལ་ལས་ཀ་བྱེད་མཁན། ཀམ་པུ་ཊར་ཡིན་ན་རེད། དེ་འདྲའི་སྒང་ལ་ལས་ཀ་བྱེད་མཁན་ག་ཚོད་ཀྱི་མང་པོ་དེ་ཉིད་དེ་འདྲ་ཡོད་པ་ན་ཁོ་རང་ཚོ་ལ་མིག་ལུས་སྦྱོང་དེ་དཔེ་ཕན་པོ་ཡོད་རེད་ཟེར་ཞུ་གི་ཡིན། ཚང་མ་ལ་ཚེ་རིང་། བའི།